འོ་རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ཡ་ལངས་པ་དང་ཨ་ནི། ད་དེ་རིང་ཁ་སང་ཆ་ཅན་གྱི་དེ་རེད་ད། ཁ་འདོན་ཚར་དེ་རེད་ད། ན་སྔོན་མ་ཡིན་ན་ལག་ཐོག་ཁ་པར་མེད་སྐབས་སུ་ཁ་འདོན་དང་དགེ་སྦྱོར་ལ་ཅིག་བྱས་ཡོད་རོ། ད་ལག་ཐོག་ཁ་པར་སླེབས་པ་ནས་བཟུང་པ་ཨ་ནི་དེ་རེད། དེ་ལས་སྒོ་རུ་ཁོ་ཕྲུ་གུ་དང་ད་དེ་འདྲས་རེད། དགོང་མོ་ཉལ་ཁ་ལངས་མོ་ལ་ད་ཞོགས་ཀས་ལངས་ད་དེ་ཆ་ཅན་རེད། ཚང་མང་ཆེ་བ་རོ་ད། འོ་དེ་འདྲས་འདྲ་བོ་རེད། ད་ཁོ་ཆེ་དུས་ཨ་ནི། ད་དེ་ཚོ་ཐོག་ལ་ང་ཚོ་ཏོག་ཙམ་དུས་ཚོད་ཉུང་བ་བཏང་ཐུབ་ན་ཡག་པོ་འདུག་ཡིན་ནའི་ད་དུས་ཚོད་བཏང་ས་གི་ད་ཅིག་དེ་ཡོད་ར། དེ་ལ་ཡང་ཅིག་ཟེར་དགོས་དང་ལག་ཐོག་ཁ་པར་འཇུས་ན་འཇུས་ཚད་ཚང་མ་འདུག་ག་ད་ག་རེ་མ་རེད། ད་ཡིན་ནའི་ད་གཙོ་བོ་སོ་སོའི་ལུས་པོའི་འཕྲོད་བསྟེན་དང་མིག་དེ་ཚོ་ལ་ཡང་དོ་སྣང་ད་སྤྲད་དགོས་ར། གང་ལྟར་རྡོག་རྡོག་དེ་རེད། ད་སྟངས་འཛིན་ལས་དེ་བྱེད་དགོས་ཀྱི་འདུག་བྱེད་ཐུབ་ཐུབ་པ་ན་ང་ཚོ་དཔེ་ཅིག་མཁས་པ་ཚོས་གསུངས་དང་། མཚམས་དང་ཚིག་ཤེས་པ། ཡང་ན་དེ་ཡིན་ན་ཚོད་རན་པ་ཤེས་ན་ཨ་ནི་མཁས་པ་ཡིན་ལབ་པ་ནང་བཞིན་རེད། མཚམས་ཚིག་ལས་དེ་ཤེས་དགོས་འདུག་དེ་ཤེས་ན་མཁས་པ་རེད་གསུངས་འདུག་འོ་དེ་ནང་བཞིན། འོ་དེ་ནས་ད་རྡོག་རྡོག་ངས་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་བོད་ནང་གི་འཁྱུག་ཡིག་ལབ་ཀྱི་འདུག་དེ་རིང་ཁ་སང་གི་ད་བོད་ཀྱི་མིང་བཏགས་སྟངས་རེད་ཤག་ད་གང་ལྟར་ག་རེ་ཡིན་ནམ་ཐད་གཏོང་ཡིན་ན་རེད། འཁྱུག་ཡིག་འོ་དེ་འདྲའི་ནང་ལ། ད་གཙོ་བོ་དྲ་ཐོག་ཅིག་ནང་ལ་ཨ་ནི་གཞོན་པ་ཅོག་ལགས་ཅིག་གིས་འོ་དེ། ད་ཕོ་གསར་རེད་ཤག་ཅོག་ལགས་ལབ་ན་མི་ཕོ་གསར་ཅིག་གིས་དེ་འདྲའི། ཨ་ནི། མཆོད་པ་འབུལ་སྟངས་སྐོར་ལ་ཁོ་རང་གིས་འགྲེལ་བཤད་འདྲ་བརྒྱབ་ཤག་ག་རེ་ད་འགྲེལ་བཤད་ག་རེ་ད་དེ་མཆོད་པ་འདི་རེད། ད་ང་ཚོ་ནང་པ་སངས་རྒྱས་ཀྱི་མཆོད་པ་འབུལ་སྟངས་དང་ཡེ་ཤུ་གི་དང་ཆོས་ཅན་གྱི་ཕྱི་རོལ་པ་དེ་ཚོ་འབུལ་སྟངས། མཆོད་པ་འབུལ་སྟངས་ད་ཡེ་ཤུ་གི་མཆོད་པ་བྱེད་ཀྱི་འདུག་ད་ནི་ཞལ་ལག་མཆོད་པའི་སྐབས་སུ་མ་མཆོད་སྔོན་གྱི་མཆོད་པ་འབུལ་སྟངས་འོ་དེའི་སྐོར་ལ་ཅིག་ལབ་ཤག་རྩ་བའི་ཆ་ནས་ཡག་པོ་ལབ་ཤག་ཡིན་ནའི་ད་ང་འདི་ལ་ང་རང་གིས་ད་ཨ་ནི་སོ་སོའི་མྱོང་ཚོར་ཟེར་ན་མི་འདུག་སོ་སོ་ད་བར་ནང་དོན་ནང་པའི་ཆོས་ལ་ཏོག་ཙམ་ཅིག་ད་ལྟ་བར་འདི་ད་སྦྱང་བའི་གི་དེ་གི་ད་ཉམས་མྱོང་འདྲ་ཞིག་མ་སོང་ན་འདི་སུ་ཡང་ཕ་མི་མང་ལ་ཞུས་ན་ཁོ་དེ་ང་ཚོ་ཕར་ཚུར་ཅིག་ཅིག་བློ་སྐྱེད་ཡོང་གི་རེད། འོ་དེ་ཅིག་ཞུ་སྙིང་བྲོ་སོང་། འོ་དེ་འདིར་ད་མཆོད་པ་འབུལ་སྟངས་དེ་ལ་སྤྱིར་བཏང་ཁོ་རང་གིས་རྩ་བའི་ཆ་ནས་ཡག་པོ་གསུང་གི་འདུག་ཞིབ་ཕྲ་དེ་འདྲས། ཡིན་ན་ང་རང་ལྟ་ཚུལ་ཅིག་མ་ཞུས་ན། དེ་རུ་ཤུགས་ཀྱིས་ཁོ་རང་ཚོ་དེ་ལབ་ཀྱི་འདུག་འོ་ད་ཆོས་རྗེས་འབྲང་པ་ཚོས་ཆོས་བྱེད་མཁན་ཚོས་ཨ་ནི་ད་ཡེ་ཤུ་ལྷ་ཁང་ཡིན་ན་རེད། ག་བ་ཡིན་ན་རེད་བ། ད་ཡེ་ཤུ་པ་ཡེ་ཤུ་ཆོས་དེ་བྱེད་མཁན་ཚོས་ཀྱིས་ཨ་ནི་ཞལ་ལག་མ་མཆོད་སྔོན་ད་དགོང་མང་ཆེ་དགོང་དག་ཞལ་ལག་ཡིན་ན་རེད། མང་ཆེ་དེ་འདྲ་འདྲ་བོ་རེད། ད་དེང་སང་ཡིན་ན་ཡང་ཚང་མ་ལ་ད་ཡེ་ཤུ་ཚང་མ་ཆོས་བྱེད་པའི་ངེས་པ་ཡོད་མ་རེད། ཡིན་ནའི་ཤུགས་ཆེ་དེ་ཡེ་ཤུ་ཆོས་བྱེད་མཁན་སོང་ཙང་འཛམ་བུ་གླིང་ནང་ལ། ད་མ་གཞི་དེ་དང་མཉམ་དུ་ཉེ་ཆར་བླ་ཆེན་ཕོབ་ད་ཁ་ས་གཟའ་ཟླ་བའི་ཞོགས་པ་ཆུ་ཚོད་7་པ་ཡོལ་ཙམ་ཅིག་ལ་ཨ་ནི་སྐུ་ཞིང་གཤེགས་སོང་། ཁོ་རང་དགུང་གྲངས་88་ལ་བླ་ཆེན་ཕོབ། ཨ་ནི་ཁོ་རང་བཞུགས་ས་ད་ལྟ་ཝ་ཊི་ཀན་ལབ་དུས་ཕ་གི་ཨི་ཊ་ལི་གི་རོམ་ལ་རོ། འོ་དེ་འདྲ་རེད། ཨ་ནི་ཁོ་རང་ཅིག་དང་ད་ངས་ཞོར་འཕྲོས་ཞུ་གི་ཡོད། ད་དེ་བླ་ཆེན་ཕོབ་དེ་རོ། ད་ལྟ་དེ་ལ་ཏིན་ཨ་མི་རི་ཀ་ལ་དེ་ལྷོ་ཨ་མི་རི་ཀ་གི་ད་ལྟ་ཨར་ཇེན་ཊི་ན་གི་དེ་རོ། ཁོ་རང་ཆབ་འབངས་མི་སེར་ཅིག་རེད་དོ། ཁོང་ད་ལྷོ་ཨ་ཧྥེ་རི་ཀ་ལབ་དགོས་རེད། ལ་ཏིན་ཨ་མི་རི་ཀ་ནས་ཨ་ནི་ཚུར་ད་ཡུ་རོབ་ལ་གཞིས་ཆགས་པ་ལབ་དགོས་རེད། ཡང་ན་བླ་ཆེན་ཕོབ་ཆགས་པ་ཐེངས་མ་དང་པོ་རེད་དོ། ད་ལ་ཕ་ནི་ཚུར། འོ་དེ་འདྲ་འདྲ་བོ་རེད། ཨ་ནི་ཁོང་རང་དགུང་གྲངས་88་ཨ་ནི་མ་འདྲ་རེད་དོ། དུས་ཆེན་ད་ད་ལྟ་དེ་གཟའ་པ་སངས་ཉིན་དེ་དེ་རོ། ཡེ་ཤུ་མ་ཤི་ཀ་སྟོན་པ་ཡེ་ཤུ་འོ་ད་སྐུ་མྱ་ངན་ལས་འདས་པའི་དུས་ཆེན་རེད་བ། ཁོ་ཅི་དུས་ད་རེས་དེ་ང་ཚོ་བོད་པ་ཡིན་ན་ས་ག་ཟླ་བ་འདྲ་བོ་རེད། སྐུ་མྱ་ངན་ལས་འདས་པའི་དུས་ཆེན། ཁོ་ཅི་དུས་ཁོ་ཚོ་ཉི་མ་བཞི་ཡེ་ཤུ་ལུང་པ་ད་ཡུ་རོབ་ཡིན་ན་རེད། ཨ་མི་རི་ཀ་ད་ག་བ་ཡིན་ན་ཡིན་གྱི་རེད། ཉི་མ་བཞི་ངལ་གསོ་གུང་སེང་ད་ལོ་གསར་མ་རེད། དགོང་དག་དགོང་ཚོགས་མཆོད་འབུལ་བྱས་ནས་ད་གང་ལྟར་དུས་ཆེན་བྱས་ནས་བཞག་གི་འདུག་ཨ་ནི་གཟའ་པ་སངས་དེ་བྱས་ཡེ་ཤུ་འཁྲུངས་པའི་ཉིན་མོ་དེ་བྱས། དེ་ནས་སྤེན་པ་དེ་ཁོ་ཚོ་ད་གཞུང་འབྲེལ་ཁོ་རང་འཛམ་བུ་གླིང་གཞུང་འབྲེལ་ངལ་གསོ་ཡིན་དུས་ཁོ་བཞག་བཞག་གི་འདུག་ཨ་ནི་དེ་དུས་ད་ཚོང་ཁང་དེ་ཚོ་སྒོ་ཕྱེ་ཡ་ལ་སོང་། དེ་ནས་གཟའ་ཉི་མ་དེ་ཡིན་པ་རེད། ད་ཁོ་རང་ཚོ་བྱེད་རོགས་ཡེ་ཤུ་འདས་མཆོད་ཅིག་རོགས། གཟའ་ཟླ་བ་དེ་ཡེ་ཤུ་ཟླ་བ་ག་རེ་ད་ན་དེ། ད་ཁོ་ཚོས་དེ་ལ་མིང་བརྗེས་ཡོད་རེད། དབྱིན་ཇི་གི་ཨི་སི་ཊར། འཇར་མན་གི་ཨོ་སི་ཊན་ལབ་ཀྱི་འདུག་ད་གང་ལྟར་ཁོ་གང་ལྟར་ཡེ་ཤུ་དེ་གི་ཡེ་ཤུ་གི་དུས་ཆེན་དེ་གི་ད་མིང་དེ་དེ་འདྲ་བྱས་ནས་ཨ་ནི་གཟའ་ཟླ་བ་འདྲ་བོ་བརྩི་གི་འདུག་ཁོ་ཚོས་དུས་ཉི་མ་གསུམ་པ་དེ་ཁོ་རང་ཚོང་ཁང་དུ་ཚང་མ་སྒོ་བརྒྱབ་བཞག་གི། ཁོ་ལུང་པ་དེ་ཚོ་ད་ཁོ་གཞུང་འབྲེལ་ཐོག་ནས་དེ་འདྲའི་ད་མྱ་ངན་ལབ་དགོས་རེད། མཆོད་འབུལ་བྱེད་ཡག་གི་དུས་ཚོད་བཞག་བཞག་གི་འདུག་ཁོ་དེ་དུས་ཨ་ནི་གཟའ་ཟླ་བ་ལ་ཁ་སང་ཡེ་ཤུ་བླ་ཆེན་ཕོབ་གྲོངས་བྱེད་དུས་མ་འདྲ་རེད་རེད་དོ། ཁོང་དེ་འདྲ་བྱེད། ཁོ་དེ་དུས་ཉིན་གཟའ་ཉི་མ་ལ་ཁོ་རང་མཇལ་ཁ་བཏང་ཤག་འོ་དེ་ངས་ཞོར་འཕྲོས་འགྲོ་ཡིན། ད་ཁོ་ད་དོན་དག་ད་ལྟ་ང་ཚོ་མཆོད་པ་འབུལ་སྟངས་དེ་རེད། མཆོད་པ་འབུལ་སྟངས་དེ་འོ་དེ་འདྲ་རེད་རེད་དོ། ཨ་ནི་མཆོད་པ་འབུལ་སྟངས་དེ་ལ་ག་ལབ་པ་རེད་ད། ཁོ་ཚོ་གིས་ད་འདུག་མཉམ་དུ་ཁོང་ཞལ་ལག་མཆོད་ཚར་བའི་རྗེས་མ་མཆོད་སྔོན་ནས་ཨ་ནི་ ཨ་མེན་ལབ་ནས་ཨ་མེན་ལབ་ལྷ་དེའི་མིང་འབོད། ད་གཙོ་བོ་ཁོང་ཚོ་ལ་སྟོན་པ་ཡེ་ཤུ་དེ་སྟོན་པ་རེད། ཡིན་ནའི་དེ་ག་ལབ་པ་ལབ་ན་ཨ་ནི་Son of the God ལབ་དེ་ད་ཨིན་ཇི་གི་དེ་ལ་Son of the God ལབ་ན་དཀོན་མཆོག God ལབ་ན་དཀོན་མཆོག་ལབ་དགོས་རེད། དཀོན་མཆོག་ཁོ་རང་ཚོ་ད་ང་ཚོ་ཡིན་ན་མཐོང་རྒྱུ་མེད་པའི་དཀོན་མཆོག་ཞེས་དགོས་རེད་ད། དེ་གིས་བཏང་བའི་ཨ་ནི་ཅིག་ཅིག་ཡིན་ལབ་དགོས་རེད། ཨ་ནི་ཁོ་རང་ཕོ་ཉ་ཕོ་ཉ་ལབ་ན་བོད་པའི་ཕོ་ཉ་ལབ་ཆོག་རེད། ཕོ་ཉ་ལབ་ན་སྐུ་ཚབ་རེད་བ། འོ་དེ་འདྲ་ཡིན་ལབ་དགོས་རེད། ད་ལྷ་ཡིས་བཏང་བའི་ཕོ་ཉ་ཡིན་ལབ་དགོས་རེད། འོ་དེ་བྱས། འོ་དེ་བྱེད་དུས་ད་གང་ལྟར་སྟོན་པ་ཡེ་ཤུ་དེ་དེ་རེད། ཨ་ནི་སྤྱིར་བཏང་དཀོན་མཆོག་ལབ་དེ་ད་མཐོང་ཡ་མེད་པའི་གི་ད་ཁོ་རང་ཅིག་ནམ་མཁའ་ལ་ཡོད་པའི་གི་འདྲ་བོ་ཡིན་ན་རེད། ག་བ་བྱས་ནས་དཀོན་མཆོག་ལབ་ཆོག་འོ་ད་དེ་གི་འཇིག་རྟེན་ཁམས་དེ་ཁོ་གིས་བཟོས་ཀྱོག་སོང་ཙང་ཨ་ནི་ཁ་ལག་དང་དེ་དེ་ཚང་མ་ཁོ་རང་གིས་བཟོས་པ་སོང་ཙང་ཨ་ནི་ཁོ་ལ་ཐུགས་རྗེ་ལེགས་འབུལ་དང་བཀའ་དྲིན་ཆེ་ཞུ་ཡ་ཆེད་དུ། ཁྱེད་རང་གིས་ང་ཚོ་ལ་དེ་འདྲ་ཡག་པོ་བཟོས་པ་དང་ཁང་པ་ཁང་ཁྱིམ་སྡོད་ཁང་ཁ་ལག་དེ་ཚོ་གནང་བ་དེ་ཐུགས་རྗེ་ཆེ་ལབ་དེ་རེད། ད་སྟོན་པ་ཁོ་ཚོས་ད་དེ་ར་སྟོན་ཡེ་ཤུ་ཆོས་ཕྱི་རོལ་པ་བྱེད་མཁན་དེ་ཚང་མ་ད་དེ་ཡེ་ཤུ་གཅིག་པོ་མ་རེད། ཧིན་དུ་ནང་ལ་ཡོད་ར། འཇིག་རྟེན་བཀོད་པ་པོ་ནང་ལ་འཛམ་བུ་གླིང་ཚང་མ་ཁོ་ཚོ་གི་ལྷ་དཀོན་མཆོག་གིས་བཟོས་པ་ཡིན་ལབ་དགོས་རེད། དེ་ཁས་ལེན་བྱེད་དགོས་རེད། ད་ང་ཚོ་ནང་པ་ཡིན་ན་འཛམ་བུ་གླིང་དེ་དཀོན་མཆོག་གིས་བཟོས་པ་ཡིན་ལབ་ཡོད་མ་རེད། དེ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ལབ་དུས་ད་འཛམ་བུ་གླིང་དེ་ཁོ་ལས་ལས་བྱུང་ཀྱོག་རེད། ལས་རྒྱུ་དང་རྟེན་འབྲེལ་རྒྱུ་དང་འབྲས་རྒྱུ་རྐྱེན་སྣ་ཚོགས་ལ་ཚོགས་ནས་འབྲས་བུ་ཡོང་བ་ནང་བཞིན། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ལབ་ནས་ལས་དཀར་པོ་ནག་པོ་རྣམ་སྨིན། ཨ་ནི་ལས་ལ་མང་པོ་བཤད་དགོས་རེད། དཀར་པོ་ནག་པོ་ཨ་ནི་ལས་ག་རེ་ད་ན་དཀར་ནག་གཉིས་ཀ་མ་ཡིན་པའི་ལས་བྱེད། ལུང་མ་བསྟན་ལས་ལས་འོ་དེ་འདྲའི་ལས་ད་ནི་ཨ་ནི་སྐྱེ་བྱུང་དགོས་རེད་ལ། འོ་དེ་ནི་གང་ལྟར་དེ་རེད། སོ་སོས་བསགས་པའི་འབྲས་བུ་དེ་སོ་སོས་མྱང་དགོས་ལ། འོ་དེ་ན་འོ་དེ་འདྲའི་འདྲ་བོ་རེད། དེ་ཡི་ད་དེ་ང་ཚོ་མཆོད་པ་འབུལ་ཡ་གཙོ་བོ་དེ་རེད། ད་དཀོན་མཆོག་གསུམ་རེད་བ། ད་ཡིན་ན་ང་ཚོ་དཀོན་མཆོག་དང་ཁོང་ཚོ་དཀོན་མཆོག་གཅིག་པ་མ་རེད། ད་ང་ཚོ་དཀོན་མཆོག་གསུམ་ལས་ད་ཁོང་ཚོ་གི་དཀོན་མཆོག་ལབ་ན་ཅིག་ད་ལྷ་ཞིག་དེ་ལ་བཤད་དགོས་རེད། མཐོང་རྒྱུ་མེད་པའི་ལྷ་ཅིག་བྱས་ཙང་ང་ཚོ་གི་ད་དཀོན་མཆོག་དེ་མཐོང་ཡ་ཡོད་པ་བདག་ཅག་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད། གཙོ་བོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཨ་ནི་ཁོང་གིས་གསུངས་པའི་ལུང་རྟོགས་པ་ལུང་གི་དེ་ག་རེ་ཆོས་ཕུང་84000་ལབ་ཡ་དེ་འདྲ་ཡོད་རེད་བ། སངས་རྒྱས་གསུངས་འོ་དེ་འཕགས་པའི་དགེ་འདུན་དང་དེ་ཅིག་དགེ་འདུན་དཀོན་མཆོག་དེ་ལ་ད་ཡ་མཐོ་བ་དམན་པ་གཉིས་བཞག་པ་ད་མཐོ་བ་བཞག་ད་ག་ལོག་ད། ཅིག་རླབས་ཆེ་བ་དགེ་འདུན་ཟེར་ན་ད་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་སོགས་ཏེ་བརྒྱད་ལ་སོགས་པ་འོ་དེ་འདྲ་དགེ་འདུན་དཀོན་མཆོག་འོ་དེ་རེད། དེ་འདྲ་བྱས་ནས་གང་ལྟར་དཀོན་མཆོག་གསུམ་ལ་མཆོད་པ་འབུལ་དགོས་རེད། མཆོད་པ་འབུལ་དུས་དེ་ནི་ད་ཇི་ལྟར་དཀོན་མཆོག་གསུམ་ལ་ང་ཚོ་ལྟོགས་པའི་སངས་རྒྱས་ལ་ཡིན་ན་ཡང་མཆོད་པ་འབུལ་ཡ་དེ་ཁྱེད་རྣམ་པ་ལ་ལྟོགས་པ་དང་སྐོམ་པའི་སྡུག་བསྔལ་ད་བཀྲེས་སྐོམ་ལབ་ཀྱི་འདུག་བཀྲེས་པ་དང་སྐོམ་པ་ད་ལྟོགས་པ་ལབ་ན་འགྲིག་དེ་འདྲའི་གི་སྡུག་བསྔལ་ད་ཡོད་མ་རེད། ཁྱེད་རྣམ་པ་ལ་ཁོ་སངས་རྒྱས་པ་སོང་ཙང་ཡིན་ན་ཡང་ང་ཚོ་སོ་སོ་རང་ཉིད་བསོད་ནམས་བསགས་པའི་རྒྱུ་ཡིན་ལབ་ནས་ད་ང་ཚོ་ཟ་མཁན་ཚོ་ད་ལྟ་ཞལ་ལག་མཆོད་མཁན་ཚོ་དེ་བསོད་ནམས་བསགས་པའི་རྒྱུ་བྱེད་ཀྱི་ཡོད། བསོད་ནམས་བསགས་ཡ་ཆེད་དུ་ཡ་ཁྱེད་རྣམས་ལ་ཕུལ་དགོས་ལབ་ཡ་འདི་རོ། འོ་འདི་རེད་མ་གཏོགས་ང་ཚོ་གི་དམིགས་ཡུལ་ཀུན་སློང་འདི་ཁུར་ནས་ཕུལ་དགོས་རོ། གཞན་སངས་རྒྱས་ལ་དེ་ཀོ་ལྟོགས་པ་དང་སྐོམ་པའི་སྡུག་བསྔལ་གང་ཡོད་མ་རེད། ཕུལ་དགོས་ཡ་ཡོད་མ་རེད། ཡིན་ནའི་ད་ང་ཚོ་རང་རང་སོ་སོ་ལས་བསགས་བསོད་ནམས་བསགས་དགེ་རྩ་བསགས་ཡ་ཕུལ་དགོས་ར། འོ་འདི་ནང་བཞིན་ད་ང་ཚོ་སྦྱིན་པ་གཏང་རྒྱུ་རེད། དེ་ཕར་ཕྱིན་དྲུག་ལས་སྦྱོར་བ་སྦྱིན་པ་བཟོད་པ་བརྩོན་འགྲུས་བསམ་གཏན་སྒོམ་པ་ཤེས་རབ་འོ་དེ་ཚང་མ་འོ་དེ་འདྲས་ཀྱང་བྱེད་དེ་འདྲས་བྱེད་དུ་རོ། འོ་དེ་རེད། སྤྱིར་བཏང་ང་ཚོ་གི་དཔེ་ཆོས་ལ་དཔེ་བཤད་ཀྱི་དང་བཟོད་པས་དང་བ་འདྲེན་པ་ལབ་ན་བཟོད་པ་སྒོམ་ན་རྗེས་མ་ཚེ་ཕྱི་མ་རང་ཉིད་ལུས་བཟང་བ་ལུས་གཟུགས་མཛེས་བཟང་བ་དེ་འདྲ་ལ་སྐྱེ་གི་རེད་ལབ་ཀྱི་འདུག་སྦྱིན་པས་ཀྱི་སྦྱིན་པ་བཏང་བའི་རྒྱུ་མཚན་རང་ཉིད་ཕྱུག་པོ་བྱ་ཚེ་ཕྱི་མ་ཕྱུག་པོ་སྐྱེ་གི་ཕྱུག་པོ་ལ་སྐྱེ་གི་རེད་ལབ་རོ། འོ་དེ་འདྲ་འོ་དེ་ཚོ་ད་ལས་རྒྱུ་འབྲས་ང་ཚོ་གཙོ་བོ་དེ་ཤེས་དགོས། འོ་དེ་གཉིས་ཁྱད་པར་རེད། ཁོ་ཅི་དུས་ནི་དེ་དང་མཉམ་དུ་ཁོ་རང་གི་ལྷ་ཡི་སྐོར་ལ་ཅིག་བཤད་ཀྱི་འདུག་ལྷ་མེད་སྨྲ་བ་ལབ་ན། ལྷ་མེད་པ་འདྲ་བོ་ཞིག་ང་ཚོ་ནང་པ་ལ་ཧ་ལམ་ལྷ་མེད་པ་འདྲ་བོ་བཤད་ཀྱི་འདུག་ང་ཚོ་ལ་ལྷ་ཡོད་རེད། ཡིན་ནའི་འཇིག་རྟེན་བཀོད་པ་པོ་ནང་བཞིན་གྱི་དཀོན་མཆོག་ལབ་ཡ་ཅིག་མཐོང་ཡ་མེད་པའི་ལྷ་དེ་འདྲ་ཡོད་མ་རེད་ལབ། ང་ཚོའི་ལྷ་དེ་སངས་རྒྱས་རེད་བ། ལྷ་ཡི་ལྷ་ལབ་ཀྱི་འདུག་ལྷ་ཡི་ལྷ་དེ་ད་ལྟ་སྟོན་པ་རེད་བ། ཁོ་དཔེ་ཆ་ནང་ལ་ཡོད་རེད། འོ་དེ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ལ་ལྷ་ལ་བཤད་སྟངས་གཉིས་ཡོད་རེད། འཇིག་རྟེན་ལས་འདས་པའི་ལྷ། ཨ་ནི་འཇིག་རྟེན་པའི་ལྷ་ལབ་གཉིས་ཡོད་རེད། འཇིག་རྟེན་པའི་ལྷ་དེ་ག་རེ་ཡིན་ན་ང་ཚོ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་ད་ལྟ་དེ་ཧིན་དུ་གི་ཆོས་བྱེད་མཁན་དེ་འདུག་ཨ། འོ་དེ་ཚོའི་ལྷ་དེ་ནི་ང་ཚོ་ལྷ་རེད། དེ་རེད། ད་འཇིག་རྟེན་ལས་འདས་པའི་ལྷ་དེ་ཨ་ནི་རྗེ་བཙུན་སྒྲོལ་མ་སྤྱན་རས་གཟིགས་ལ་སོགས་པ་སངས་རྒྱས་བཅོམ་ལྡན་འདས་ད་དེ་ཚོ་ཚང་མ་ལྷ་རེད་བ། འོ་དེ་ཚོ་ལྷ་ཆོག་རེད། ཡིན་ནའི་ང་ཚོ་ལ་ཡེ་ཤུ་དཀོན་མཆོག་གི་ལྷ་མཐོང་རྒྱུ་མེད་པའི་ལྷ་ཞིག་ཡོད་རེད་ལབ་པ་རེད། ད་དེ་འདྲས་མེད་ལབ་པ་རེད། ད་འཇིག་རྟེན་བཀོད་པ་པོ་བཟོ་མཁན་ཞིག་འོ་དེ་འདྲས་ལྷ་ཡོད་མ་རེད་ལབ། འོ་དེ་འདྲས་ཞུ་སྙིང་བྲོ་སོང་ལགས་སེ། འདི་རྣམས་ཁྱེད་རྣམས་ལ་མཁྱེན་རྟོགས་ཡོང་བ་ཆེད་དུ་ཞུས་པ་ཡིན་ལགས་སེ།